འདི་རྫིག་ཤོས་ད་ཚོང་པའི་དེ་ཤི། མིག་སྐོར་ལྟ་དེ་ཤི་རྫིག་ཤོས། ཨ་ཀ་མ་ཏི་ཅི། ག་རེ་ཡ། དེ། དེ། མོ་མོ་ཙལ་དེ་ཤ། ཏབ་ལ་ཏབ་ལ་དུང་དེ་ཤ། ཏུང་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 ། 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 རེད་སོ་བི་དེ་ཤ། ང་ད་ལྟ་དེ་སི་ལ་མོ་ཨ་ཏི་སི་པ་ཡིན་པ་ཨ། ཁོག་སྟོད་ཁོག་སྟོད་ལས་རང་རྒྱབ་འདུག་བེག་ཞུ་ན། ལག་པ་འདུག་གཉིས་ཆ་འདུག་ཞེས་སེམས་གོ་དོ། དཀའ་ལས་ཞུ་ད། ལས་སླ་པོ་མི་འདུག་ལས་སླ་པོ་མི་འདུག་འོ་ནས། ཨུ་ཡ་སྐར་མ་5་སྤ་ར་དེ་ནི་འདི་ཆེ་ཁ་ལེ་ན། ཡ་དཔེ་གཟབ་གཟབ་སྤང་གོ་ཐུག་འོ་ར། བེག་ཆེ་རྒྱབ་ཆེ་ལག་པ་གཉིས་ཆ་ལས་ཆེ་སེམས་གོ་དོ། འོ་དེ་དཔེ་འདི། ད་ང་ཚོ་ཁ་ལག་ཟ་ཡིན། དེ་ད་ཨ་ཕ། མ་སྤྲད་ད་ཨ་ཅེ་ལ་སྤྲད་ད། ཨ་ཅེ་ལ་སྤྲད་ད། ཨ་ཅེ་ལ་སྤྲད་ད་ཨ་ཅེ་ལ། ཨ་མ་དྲན་པ་བརྗེད་ཟེར་ཤག་ཨ་མ་དྲན་པ་བརྗེད་ཡིན་ར། ཨ་མ་དྲན་པ་བརྗེད་ཡིན་ར་ཡ། བུ་ཆུང་ཤོས་ང་དེ་ནི་ང་ད་ལོ་ག་ཚོད་ཆགས་ཚར་ཨ་མ་དྲན་པ་བརྗེད་ཚར། དེ་སྐྱ་ད་འདི་སྐྱ་འོར་དེ་འདི་བཞིན་ལག་པ། ད་འདི་ཡོ་ཕུན་ཚོགས་ཀྱི་ཨ་མ་ལ་ཟེར་ད་དེ། ཤ་མེད་ཤ་མེད། ཕུན་ཚོགས་ཁ་ལག་ད་སྙོམས་པར་བཟོ་སྟངས་སི་ཊལ། པི་རི་ཛེན་ཊེ་ཤན་དེ། ཨ་མ་སི་པེ་དེ་ཟ་ལ་ཟ། Amla is, you know, white color, white hair. ཟེར་ཤི། White color. དེ་རིང་ཨ་མ་ཀེམ་ར་གཉིས་སུ་དེ། ཧ་ཅི་བ་ཅི་དེ། 6 month ཁ་ན། བུ་བུ་ཁ་ལ་ཁྲ་རི་ཤི། 6 month ཀ། ད་ཨ་ལ་6+། ད་ཟླ་བ་6་ད་ཉི་མ་1། ཟླ་བ་6་ད་ཉི་མ་1། ད་འོ་དེ་ཁ་ལག་སྤྲད་ཤག 6 month ཀ། 6 month ཀ། མང་པོ་མེད། ཨོ་ཡ། ད་དེ་ཟླ་བ་6་ད་ཁ་ལག Good morning. ཉི་མ་གཅིག་ཉི་མ་གཅིག་ལག་པ་དང་ངའི་ལག་པ་ག་འདྲ་ཟིན་གྱི་འདུག་ངའི་ལག་པ་ག་འདྲ་ཟིན་གྱི་འདུག་དཔེ་དམ་པོ་ཟིན་གྱི་འདུག་ཨོ་ཊའིཊ་དཔེ་ཟིན། ད་ཧང་སང་ངའི་ལག་པ་གོ་ཁེ་སྟ། ད་ལྟ་སྐད་རྒྱག་སོང་ཟེར་ར། གདོང་ངོ་ཤོག་ངུ་མ་སོང་མེད། ཨ་ཅེ་གིས་འདི་ཀེམ་ར་འདི་ཁ་བྷ་རའིཊ་ནེས་འདི་ཡ་དེ་སྤར་ལ་ཡག་པོ་མཐོང་གི་འདུག་ཧ་ས་ནང་ཚོ་དེ་སི་ཏི་ཆགས་འདུག་ཁ་ར། གདོང་པ་དྲག་འགྲོ་མཐོང་གི་འདུག་ངས་མ་ང་ཡོད་འདུག་ཁ་སང་བི་ཌིའོ་ཅིག་ནག་པོ་རེད་ཟེར་མི་15་ཡིན་འདུག་ཁ་རེ་ཁྱོད་བི་ཌིའོ་ཡོད་ནག་པོ་ཟེར་ང་རང་ངོ་མ་གདོང་པ་དེ་ཚོ་དྲག་ད་ད་ད། ངེད་ཀྱི་ལག་པ་དེ་དྲག་ལ་འགྲོ་འདུག་མ་དྲག་ལ། ཏག་ཏག་ཡོད་ཏག་ཏག་ འདི་བྷ་རའིཊ་ནེས་དེ་སྤར་ར་ཡག་པོ་མཐོང་། འདི་ཕིལ་ཊར་མ་རེད་འདི་འདི་རེད། བྷ་རའིཊ་ནེས་སྤར་རྒྱུར། ཁ་ཅིག་ནག་པོ་ནང་ཡག་པོ་མཐོང་ཡ་ཅོ། མཐོང་གི་འདུག Who's this one? Who's this one? ཨ་མ་མཐོང་ན་ཉང་ས་ཨ་མ་མཐོང་ན། སི་མའི་ལི། ཨའི་ཕོན་ལ་སི་མའི་ལི། ཨའི་ཕོན་ལ་ཕིལ་ཊར་ཡོད་མ་རེད། ཡོད་མ་རེད་ཁོ་ཡོད་རེད། ཨའི་ཕོན་ལ་ཕིལ་ཊར་ཡོད་མ་རེད་ག་ཅི་ལབ་དགོས་ག་རེ་ཡོད་ཅི་དེ་འདི་རང་ཐེབས་ཀྱི་རེད། དེ་ར་རེད། ཁ་ལི་བྷ་རའིཊ་ནེས་ཏི་སི་པར་དགོས་འདུག་ཉི་མའི་གོ་ལ་པར་དགོས་མ་རེད་ད། མིན། ཕིལ་ཊར་ཡོད། ཕིལ་ཊར་ཡོད་ཕིལ་ཊར་ཡོད། ཨ་མ་ཡོད་ཤི་ཕིལ་ཊར་ཞིག་ན་ཡོད་དོ་ཡོད་ངས་མ་པུར་ཀ་ཅོ་ས་ཁོང་ཚོ་གཅིག་པོ་ལ་རྒྱ་མ་ལ་གཡོག་མི་འདི་གེ་ཨ། ཕྱི་རྒྱལ་བུ་ལ་རྒྱ་མ་ལ་གཡོག་མ་ལ་ང་ཚོ་དེ་ཁང་ནས་མ་ཞལ་མ་ཟེར་གེ་ཨམ་སུ་ཡོད་རེད། ང་ཚོ་ཨ་མ་དེ་སི་སི་ཊལ་དེ་ཆེད་དུ་ད། ང་ཚོའི་སྤོ་བོ་ཚང་མ་ལ་ཨ་མ། དེ་སི་སི་ཊལ་དེ་ཆེད་དུ། ཏུམ་གུར་ད་ལག་པ་གཅིག་པོ་བསྟན་ནས་བཞག་ཡོད་རེད། ཁོང་ཚོ་གནས་ལ། ཁུ་ལམ་རེད་དེ། ཧ་མེ་ཞོ་འོ་ཚོ་ཡོད་མ་འདུག་ད། ཚ་ཚིག་དང་རླུང་ན་བྱས་ན་མོ་སྐད་གེ་དང་མཁྲེགས་པོ་བཟོས་ཡོད། ཨི་མུན་སིས་ཊེམ་མཁྲེགས་པོ་བཟོས། མཁྲེགས་པོ་བཟོས་ཡོད་རེད་སིས་ཊེམ། ར། ཁོང་ཚོ་མཁྲེགས་པོ། ར་ཕུན་ཚོགས། ཨའི་སི་ཀྲིམ་ཟ་གི་ང་ཚོ་ཡང་ཧང་སང་གི་ཡོད། ང་ཚོ་ཟ་ཡ་མི་འདུག་ཨ་མ་ཆུ་ཚོད་ཀྱི་ཙུམ་ཙུམ་ནི་ཨའི་སི་ཀྲིམ་ཟ་ཡ་མི་འདུག་ལམ་སང་ཁྱག་ཨའི་སི་ཟ་བ་དང་ཆམ་པ་ད་དུང་ཆམ་པ་བྱས་ད། ཕྱི་རྒྱལ་ཕྲུ་གུ་ཚང་མ་བུང་ག་ལ་ཨའི་སི་ཀྲིམ་ཟ་གི་རེད་ཨ་རྐང་པ་ལ་འོང་སུ་ཞིག་ཡོད་མི་ལ། གུ་དུང་ཏག་ཏག་ཅིག་ཡོད་གང་གེ་ན་ནང་ཆེན་པོ་ཡོད་མི་འདུག་ཡིན་ནའི་ཡང་ང་འདི་ལ་ཡང་སྐད་ཆ་ཅིག་ཡོད་ད་ཡང་། འདི་ལ། འདི་ལ། འདི་ལ་ཡང་ང་ཚོ། འདི་ལ་ཡང་ང་ཚོ་ཡང་། འདིར་ད་ཡང་། འདི་ལ། ཕྱི་རྒྱལ་གྱི་ད་ག་ལ་ཡང་འདི་མ་རེད། འདི་འགྲོ་རེད་ཁ་ལ་ང་ཚོ། ཏིས་བོད་པ་ཕྲུ་གུ་དེ་ཚོ་ཏིས་དེ་སྡེ་བ་ལ་འཚར་ལོངས་བྱེད་རྒྱུ་དེ་ཚོ་ཡོད་ར། མི་གཅིག་ག་དུས་ནས་སི་ཊོང་ཚར་ཡོད་དེ་ཡང་། སི་ཊོང་དེ་ཡོད་ད། སི་ཊོང་ཡོད་དེ་ཡང་ང་། སི་ཊོང་དེ་ཡོད་ད། སི་ཊོང་ཡོད་རྩམ་པ་ཟ། རྩམ་པ་ཟ་མཁན་ཕྲུ་གུ་མེད་རོ་ཧ་མ་ང་ཚོ་ཨ། སི་ཊོང་དེ་ཡོད་ད། ད། གཟུགས་པོ་རིང་པོ་ཆགས་ད་དེ་ཚོ་ད་ཕྱི་རྒྱལ་མི་དེ་ཚོ་ཁོ་རང་གཟུགས་པོ་རིང་པོ་དང་ང་ཁོ་རིང་པོ་རྒྱ་གར་དེ་གཟུགས་པོ་རིང་པོ་དང་། དེ་ནས་དེ་ང་ཚོ་གཟུགས་པོ་དེ་5'8"5'9"ནས་གཅིག་འདུག་གི་རོ། ང་ཚོ་ད་ཤུགས་ད་གདིང་ཤུགས་ད་དེ་ཚོ་ཡོད་རོ། རྒྱུག་ཤར་སླེབས་པ་ཡིན་ན་དེ་ག་རེ་ཡིན་ན་མི་དེ་གཅིག་རྩེ་པོ་ནས་ང་ཚོ་ཤུགས་ཆེ། ངས་དེ་འདྲ་འདུག་གོ་ཟེར་ཡ། གཟུགས་པོ་རིང་པོ་དེ་ཚོ་ཡོད་ར་རྒྱ་གར་གཟུགས་པོ་རིང་པོ་ཡིན་གཅིག་པོ་གཟུགས་པོ་རིང་པོ་དེ་ཚོ་ཡོད་ར། རེད། ཏེ་ཁེ་བ་དང་ལམ་སང་ཨ་ཡ་ཨ་རུ་ལས་ཇོ། མེ་ད་མེ་ད་མེ་ད། འདུག་ལས་འོ་དེ་རེད། མེ་ད་གོ། ཡོ་སམ་ཅིག་ལྟ་ན། གོང་གོ་འདུག་བད་འགྲོ་རྒྱུག་ཤར་ཡག་པོ་རེད་ཤིང་མི་འདུག་ཨ་མི་འདུག་ང་ཚོ་བོད་པ་ཕྲུ་གུ་ཚོ་ཡོད་རེད་ལ་གདིང་ཤུགས་དེ། ཨ་བུ་ད་ག་ད་ག་ད་ག་ད། གདིང་ཤུགས་གདིང་གི་ཤུགས་དེ་ཡོད་རེད། བུ་ད་ལས་ལ་མི་འདུག་ད་ཨ་མ་བུ་ད་གྲུབ་པ་ཅི་བྱ་ཟེར། བུ་ད་ལས་ལ་མི་འདུག་ཆུང་ཤོས་ང་རེད་དེ་བསམ་ད་ད་འགྲོ་ག་ཚོད་འགྲོ་ཟེར་ཨ་མ་མ་ད་ལས་རེད་བུ་མ་ད་ལས། ཨ་ཏྲ་གོ། བུ་ད་ལས་ལ་མི་འདུག་ལག་པ་ན་སོང་ལག་པ་ན་སོང་། ཨ་མ་བུ་ཚོ་ཏོག་ཞུ་སྤང་གི། དོ་ཨ་མ་སྤང་ཐང་ཤིང་མི་འདུག་ཡག་པོ་ཕྱིན་ནས། ང་ལ། རྫི་ཤོ་དེ་ཡང་མ་རེད་རེད་འགྲོ་དེ་ཤ། མ་རེད་ཨ་ཅེ། ཨ་མ་ད་ལོ་ལོ་གོ་ར་སྤུ་པ་ཡི་ཅི་མ་ཡིན་དུས། བུ་ད་ལས་ལ་མི་འདུག་ད་སྔོན་ཆད། ཨ་ཡ་ང་ལག་པ་ན་སོང་། ད་ད། ཁྱོད་རང་ཆུང་ཤོས་རོ་ད་ང་ག་ཚོད་འགྲོ་ཟེར་རེད། དེ་ངས་ལས་ཐོ། མ་རེད་ངས་སྐད་ལ་ལྟ་ཡ་མང་པོ་ལྟ་ཡ་ར་དེ་ནོར་བ་ཟེར། ཆུང་ཤོས་ང་རོ་དེ་ནི་ལོ་ག་ཚོད་འགྲོ་ཟེར་ད་ཨ་མ་ཡིན་དུས་སྤུ་ཆུང་ཆུང་མ་ལྟ་ནི། ལོ་30་ལ་སྤུ་ཆ་ཟིན་འདུག་ཨ་གོ་ད་གོ་ད་གོ་ད། ཨ་གོ་ད་གོ་ད་གོ་ད། རེད་རེད་རེད་རེད། གེ་མོ་རེད་ཤི་གེ་མོ། ཨ་མ་ཀྱེ་ཧུན་ཅོ་ཨེ་ལག་པ་ན་སོ་ཀྱེ། ངས་ང་ག་ཚོད་ན་གོ་བསམ་བཏང་ད། ཨ་མ་མ། ཨ་མ་ད་རེད་ཤི་ད་རེད་ཤི་ད། ད་ཨ་མ་ལ་རྫིག་ཤོས་ད་ཡག་ཤོས་འདུག Good boy. དེ་ཤོད་དེ་ཤོད་ཡ་དེ་ཤོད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 ། རྫིག་ཤོས་རྫིག་ཤོས་ད་ལས་ལ་ཤི་ར་མ། ཨ་མ་ཤོད་དེ་ཤོད་good boy. དེ་འདི་ལ་མོ་good girl. དེ་ཤོད་good boy. དེ་བུ་ལོ། ཨ་མ་རྫིག་ཤོས་ད་ལས་ལ་ཤི། ན་ན། འདི་ནི་རྩ་བ་ཡོད་ར་ར། བསམ་ད་གཅིན་པ་གཅིན་པ་ད། ད་དྲ་ཚར་ར་གོ། མ་རེད། གཅིན་པ་སྐྱག་པ་བཏང་ས་ལ་མ་བཏང་ར། ཨ་ནི་ཁོང་ཚོ་ཟེར་ར། པེ་ཤ་ཉོ་ནས་པེ་ཤ་ཉོ་ཡོད་ག་ཡོད་ར། དེ་ག་ལ་མ་བཏང་ནས་ག་ས་ག་ལ་བཏང་གི་འདུག་ས་ལ། ཨ་ནི་ཨའུ་ལ་ཡོད་ཨ། ད་ཨའུ་མ་རེད་ལོ། ལོ། ཁ་ཚ་ཁོ་ཡོད་ན་ང་རང་ཡོད་ཤེས་ཀྱི་ང་ད་མ། སྙིང་རྗེ་ཡ་ཡོད་སྙིང་རྗེ་ང་ད། ཨེག་ཊིབ་པུ་ར་ལགས་ཀྱི། འགྲོ་མི་གི་ཆགས་ས། ཨེ་ད་ཆོ་ག་ཅིས་ད་ད་ད། ཨེ་ར་ཨེ་ར་ད་ད། རྫིག་ཤོས་good boy. དེ་འདི་ལ་མོ་good girl. Good girl. ང་ད་མོ་ལ་འདི་ཁ་ལག་ཅིག་འདུག་གོ་དེ་ཡུ་ཧེ་ཞུ། འགྲོ། ཅི་ག་ཅི་བརྗོད་རེད་ཁ་ལག་མ་མ་ཚ་རེད། ཨ་ཅི་ཡིན་འདྲ་ཁྲིན་འདུག་ད་སུའིས་ལ་འདི་བཞིན་ཏེ། ད་རྒྱ་གར་འདྲ། བེ་ལུང་པ་ཡིན་འདྲ་བཞིན་ཁྲིན་འགྲོ། འགྲོ། ཨི་ལུ་རོ་ཏུ་ཨིབ་ནིང་དུ་མ་འགྲོ་མ་དུ་འགྲོ་ས་ཡོད་མ་རེད་ད། ག་དྲི་ད་པུ་ར་གི་ཏག་ཏག་ཟུར། ག་དྲི་ཨང་། འགྲོ་ན་ཨ་དུ་འགྲོ་ལ་ག་ཅི། ད་ཉིན་གུང་རྗེས་སུ་དུ་བ་ལ་ཡོ། ཨིབ་ནིང་མ་འགྲོ་ལོ། ཡང་མིན་ན་ཡོ། ཨོ་ཙི་དེ་ཆུ་ཚོད། བཞི་བ། ལྔ་བ། ཆུ་ཚོད་2་པ་3་པ་3་པ་སུ་དེ་ཡོ་ཅི། 3་པ་སུ་དེ་བ་ལ་འཇུག་འགྲོ་ན། ཁ་ལོ་ལ་ཆུ་ཚོད་5་དང་གྲོལ་དགོས་རེད་མ་རེད་ད། པིག་རེད་བེད་ཁོ་ར་ག་དྲི་འགྲོ་རེད། ཀ་ལེ་པེར། ཙིག་ཤོས། ད་ཟ་བོ་རེད་ལེ་6་month གི་ཅི། ཁ་ལག་དང་པོ། ད་ག་ཅི། ཆུ་ཚ་བ་ན་བང་རེ་ཧ་འདྲ་ཡིན་ན། ཧེ་ཟ་ཡི་ད་ཟ་ཡི། ཟ་ཡི་ད། ཡ་ག་ལ་དོག་པ་དོག་པ་ངོ་མ་གཅིག་པོ་གྲོད་ཁོག་རྒྱག་གི་མ་རེད་ད་ཁོ་ཚོ། ཟ་ད། ཝའོ། ཞིམ་པོ་ཞིམ་པོ་ཟ། ཨ་ཡེ་གི་ཨ་ཡེ་ག་སྤང་ཐང་ཤིང་མི་འདུག་ཨ་ཡེ་གི་ཨ། ཨ་མ་དྲི་མ་ཅན་ཚོ་འདུག་ཨ་བུ་ང་མ་བྱས་ལ་ང་ལས་འདི་སྐྱེ་ག་ཞིག་འདྲ་མྱང་དོ་ང་། ད་མ་དང་པོ་དེ་བསྟན་འཛིན་ལྷ་མོ་པེག་ཊི་སི་བྱེད། ཨ་བུ་ང་མ་ལོ་ག་ཚོད་རེད་འདི། བསྟན་འཛིན་ལྷ་མོ། ཨ་རོ་ཡ། ད་དེ་བྱས་ན་ཤི་ན་ལག་པ་འཆང་དགོས་ར་ཡ། མ་རེད། རེད་རེད། ཨ་རོ། ཨ་མ་བྲོ་བ་དེ་ཉམས་ཉེ་ཨ་མ་བྲོ་བ་འདུག་ད། ཨ་མ་བྲོ་བ། Wow. Very tasty, tasty ལ་ཡི་ཤ། Very tasty, tasty. ག་ལོས་དེ་ན་ལོས། ཧོ་ལིགས། ཧོ་ལིགས་མ་རེད་ག་རེ། ཏག་ཏག་དེ་ག་རེ། རྩམ་པ། རྩམ་པ་དང་། རྩམ་པ་དང་ནི་6 month པ་ཅིག་ག་ར། མིག་མོ་ར་འོ་མ་ཏིས་བླུག་གོ་ས་ཤི་མོ་བྲོ་བ་ཡོད་ས་མ་ར་ཆུ་ནང་ལ་བླུག་ར། བླུག་ནི། ཟ་ཡི་དོ་ཨ་ནི་ཟ་ན་སྤྲེའུ་རོ་ཅིག་འདི་ག་ལ་ཡོད། ཐོན་རྒྱུ་དེ་ཚང་མ་བྱེད་མ་རེད། དེ་ཤོག་གུ་སྒང་བྲིས་དང་བྱེད་སྟངས་དེ་ཏག་ཏག་བྱེད་དགོས་རེད། ཡུ་ཊུབ་མི་དེ་ཚོ་ཁོ་ཚོ་ཨེག་སི་ཊ་ར་ཐོས་པ་བྱེད་རྒྱུ་རེད། དེ་ནི་གྱོང་མ་བླུག་རེད་ལ་ནི་རམ་ས་ལོང་མ་བླུག་མ་རེད་སོ་སོ། ཨོ་ལགས་སོ། འདི་ཤ། ཁོ་ནས་བྱེད་དགོས་རེད། འདི་ཤ། འདི་བཞག་ཡ་མ་རེད་ཨ་མ། འདི་བཞག་ཡ་མ་རེད། སྤུ་གུ་རྒྱབ་ལོགས་སྔས་མགོ་བཞག་ཡ་མ་རེད་ཨ་མ། མགོ་སིམ་གོ་ར། ད་འོ་དེ་འདྲ་བྱས་ཙང་མ་ཡང་འོ་དེ་འདྲ་བྱེད་དགོས་རེད། ང་ཚོ་ད་ལྟ་མཇིང་པ་དེ་འོ་ཆ་ཤ་ཤ། ཆུང་ཆུང་སྒང་ལ་ཨ་མ་སྔས་མགོ་མང་པོ་དཔེ་བཞག་ས་མཇིང་པ་ཆ་ཤ། ཕ་རྒྱ་ལ་མ་གཅིག་ག་ལ་ནི་དཔེ་ཆ་ནང་ཡོད་ད། དཔེ་ཆ་ནང་ལ། ཕ་རྒྱ་ཡི་མ་གཅིག་ག་ལ་ནི་དཔེ་ཆ་ནང་ལ་ཡོད་ད། ཧོ་སེ་སྒྲོལ་མ་དཔེ་ཆ་ནང་ལ། ཧ་གོ་ན་ཧོ། འདི་ད་དངོས་གནས་རེད། དངོས་གནས་ཡོད་ད། ཕ་རྒྱ་ལ་མ་གཅིག་ག་ལ་ནི། ད་ད་ཧ་གོ་སོང་ང་རང་། སྤུ་གུ་གྲོད་ཁོག་ནང་ཟླ་བ་དགུ་སུ་སྐྱིད་རེད། ཟླ་བ་དགུ་སྤུ་གུ་གྲོད་ཁོག་སུ་སྐྱིད་རེད། མ། བུ་དང་ཁྱོ་ག་དེ་ཚོ་ཞེ་དྲག་ཧ་གོ་མ་རེད། ཨ་མ་གི་དཀའ་ལས་ག་ཚོད་རྒྱག་ཡིན་པ། ད་དེ་ཡ་འགྲོ་པ་ཡོད་ར། སོ་སོ་ལ་ཆ་ར་ང་ཡང་ཧ་གོ་ད། དེ་ནས་ཡ་ཚ་ཚ་བར་དུ་ལ་པ་ར་མ། དངོས་གནས་ཕོ་གསར་མ་གསར་ཆགས་ཡོད་ལ། པི་ཤ། བུ་ཚོ་ག་ལ་ག་ནས་འགྲོ་ང་ཚ་ག་ཚོད་འགྲོ་ཟེར་ཆོས་ཉོ། ཨ་བུ་ཀ་མ་ལཱས་ལ་ག་རེ་བུམ་དེར་རེད། བུམ་དེར། སྤོན་ཊ། སྤོན་ཊ། ལཱས་སྤོན་ཊ་རེད། བུམ་དེར་མ་རེད། སྤོན་ཊ་ལ་ད་ཨ་མ་སླེབས་མ་རེད། བུམ་དེར་ལ་སླེབས་ཡོད། སྤོན་ཊ་ལ་འགྲོ་ཡིག་ཚད་ལྟ་ག་འགྲོ་མེད་ང་ཚོ། ཡིག་ཚད་ནང་ལ་ག་ཚོད་སྤོན་ཊ་ལ་འགྲོ་མྱོང་ང་ཨ་མ་ཞིག་ན་ལ། སྤོན་ཊ་སླེབས་རུང་། སླེབས་ཡོད་ཁོ་ཞིག་འགྲོ་མ་མྱོང་ག་ལ་ཅེ། ཁྱོད་འདི་བུ་ཚ་ཁང་འདི་སློབ་གྲྭ་འདི་ནས་ཞིག་ནས་པུ་ར་ང་ཁྱོད་མཉམ་དུ་འགྲོ་གཅིག་རེད་བས། རེད། འགྲོ་དཔེ་ལོག་ཏུ་ཡིན་ཤེས། ཡིན་རུང་དེ་ལྟར་རུང་། ཨོ་དེ་ནས། དེ་མིན་དེ་སུ་ག་རེ་སམ་བྷོ་ཊ་སློབ་གྲྭ་ཡོད། དེ་ལ་ད་ག་ཚོད་གཟའ་ཉི་མ་རྟག་པ་ཡིན་པ། གཟའ་ཉི་མ་རྟག་པ་ལིག་རེད། ད་ག་ཅི་ད། ཡ་ཡ་ཡ་ཡ། ད་ཅི་ཞི་མོ་མིན་ཏེ། ཞི་མོ་མིན་ཏེ། སྐད་ཚ་ཤོས་དེ་རེད་ད། ཞི་མོ་མིན་ཏེ་ལ་ད་དེ། ཡ་ཡ་ཨ་མ་དེ་སྣུམ་འཁོར་ད་སྣུམ་འཁོར་ད་ག་རེ་བྱེད། ཞི་མོ་མིན་ཏེ་ལ་ཟེར། མང་པོ་ཨ་ཅེ། ཨོ་ས་ས་འདི་ནེག་ཞི་མོ་མིན་ཏེ་ལ་ཟེར། ཞི་མོ་མིན་ཏེ་ལ་ཟེར། འདི་ངའི་ཤིང་ཏོག་གི་སྤུས་རིགས་དེ་སྤྲད་ཀྱི་ར། འདི་སྒོ་ནས་དཀའ་ལས་ཡོད་དོ་ཨ་མ་ཨེ་འདྲ། ཏི་སེ་ཡ་ཙོག་ཙོག་བྱའོ་དེ་མིན་ན། ཙོག་ཙོག་བྱས་ར་མོ་ཡ་ཡ་ཡ། ཨའོ། ཕྲུ་གུ་ཡོད་ལ་གོར་ད། ཡ་སྤང་ལ་གོ་རེ། ཡ་ཡ་ཡ་ཧ་ཡ་ཧ་ཡ། ག་ཅེ་ས། ཨ་མ་གདོང་པ་སོང་སོང་ས་སྐད་ཚ་ཤོས་དེ་ས། ཨ་ནི་མ་མ། ཨ་ནི་མ་མ་ཁུ་པོ། ཤོ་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 ཤོ། ཡ་ཀྱ་ཡ་ཀྱ། ये ना, ये तो लाल रंग का है क्या, पता नहीं चल रहा है कैरमल। सही है। और क्या चाहिए? कैरमल तो है, सब सेम ही है ना। ये खोआ lemon, lemon T का पीच। अरे यार, पीच है क्या? हाँ, और ये हो गया। Peri peri masala नीचे है क्या? एक। एक, हाँ। ང་ཚོ་ཤོ་པིང་བྱེད་པར་སླེབས་ཡོད། ལོ་ཀལ་སི་ཊོར་ལ། དེ་འདྲ་བྱེད་དགོས་རེད་ད་ང་ཚོ། རྟག་པར། དེ་རིང་མང་བ་ཤོ་པིང་བྱེད་དགོས་རེད། अरे, कौन सा है? Peri peri. ये येलो कलर का वो नहीं है, है क्या? शायद हमने, मैंने यही से लिया। एक चाहिए। एक येलो कलर का। हाँ, ये हो। Frappe vanilla. हाँ, नहीं क्या? अरे यार, शुगर का ये पाउच क्या बोलता है? शुगर और ब्राउन शुगर और व्हाइट शुगर वाला है ना? Sachet? हाँ, sachet नीचे है ना। Mojito mint. हाँ, ये निकालो, अच्छी। Hazelnut. དེ་ཚོ་གོང་ཆེན་པོ་རེད། མོ་རིང་ག་ཅིག་ངས་ང་ཚོ་ཀེ་ཧྥེ་ཡུ་སི་བྱེད་ཀྱི་རེད། མོ་རིང་ག་ཅིག་མིན་ཡག་པོ་རེད། ད་ཡག་ཤོས་འགྲོ་གི་རེད། དེ་ཚོ་ཀེ་ཧྥེ་ལ་ང་ཚོ་འོ་དེ་འདྲ་ཡུ་སི་བྱེད་ཡོད་ལས་ཁྱོད་ཚོ་ལ་ཡག་རེད། ཀོ་ལི་ཊི་ཡག་པོ་སྤྲད་དགོས་དང་ཚོ། དེ་ཚོ་ང་ཚོ་ཤོ་པིང་བྱེད་ཚར་ད། ཅ་ལག་དེ་ང་ཚོ་གཅིག་འདི་གང་ཚར་རེད། གཅིག་འདི་གང་ཚར། हाँ, बढ़िया बॉक्स में आ गया। ད་དེ་ཚོ་གང་ཚར་རྫོགས་དང་ཚོ། ད་ཏིས་ཏིས་མ་ལྷག་ཡ་མ་ཐོན་དེ་ཕྱིན་ད་ཤོ་པིང་བྱེད་ཤེས་པ་ད་སི་ཛན་འགོ་བཙུགས་ཚར་ར། ད་དེ་ཅ་ལག་འདི་ཁྱེར་འགྲོ་རེད། ཐུང་དང་ལ་དྭགས་རེད་ལ་དྭགས། ཨ་བུ་ཀེ་ཧྥེ་ཤོ་པིང་བྱེད་དགོས་རེད་ལས་འདི་འདྲ་བྱས་ནས། ལེ་ལོ་ཡོད་མ་རེད་ལོ་ཡིན། ཨོ་ཁེ། གེ་སི་སྟོང་པ་ཆགས་སོང་། ད་གེ་སི་ཡོད་མ་རེད་ད། ད་གེ་སི་དེ་ཅན་ཆེ་རེད་ལོ་ཡིན། འདི་པའི་ཀ་ལ་ཏིས་ད། ཤུགས་ཤུགས་རྒྱག་ཕུན་ཚོགས་ཕུན་ཚོགས་ཀྱི་ཤུགས་དེ་རྒྱག་སོང་ལ་ཡིན། བའི་སེབ་དེ། བའི་སེབ་དེ། བའི་སེབ། བའི་སེབ་དེ་བའི་སེབ་དེ། རང་ཡང་ཤུགས་རྒྱག་ཡིན་པ། ང་གཅིག་པོ་མ་རེད་ད། བའི་སེབ་དེ། འཇམ་ཆ་དེ་རུ། དེ། ད་དེ་ཕར་ཀེ་ཧྥེ་ཁྱེར་འགྲོ། ཀེ་ཧྥེ་ལ། ཀེ་ཧྥེ་ལ་ཁྱེར་འགྲོ་ཡ་ཐབས་ཤེས་ཡོད། ས་བ་དེ་ག་རེ་རེད་ཟེར་ཡིན། ས་བ་དེ་ག་རེ་ད། ཨ་ཅིག་ཉན་པ་ས་བ་དེ། ཨ་ཅིག་གི་ཉན་པ་རེད་ཟེར། ཨ་ཅིག་གི་ཉན་པ་རེད་ཟེར། གེ་ས་བ། རེད། ང་གཅིག་པོ་མ་རེད་ད། ང་གཅིག་པོ་མ་རེད་ད། ཁོ་ང་གཉིས་ཆ་ཡིན། ཕུན་ཚོགས་དང་ཨ་ཅིག་གི། ཨེར་ཕིལ་ཊར་ཨོ་དེ་ཨོན་ལའིན་ཉོ་རྒྱུ་རེད། དེ་ཡག་པོ་རུང་། ཨོན་ལའིན་ཉོ་རྒྱུ་རེད། ཨེ་མ་ཛོན། ཨར་དུ་ཨོ་ཊེག་ཨོ་ཊེག། ཡ། ཨོ་ཆེན་པོ་འདུག་ད།